དེ་ནས་རྣམ་པ་ཚོས་མུ་མཐུད་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། འདས་པའི་ལོ་ངོ་མང་པོ་གི་རིང་ལ་བོད་ཕྱི་ནང་གཉིས་སུ་རྒྱ་ལྭ་མང་པོ་གྱོན་གྱི་ཡོད་པའི་སྐོར་ལ་གླེང་སློང་ཆེན་པོ་བྱུང་གི་ཡོད་ལ། ཡང་རྒྱ་རིགས་ཚོ་ལ་བོད་བརྒྱུད་ནང་བསྟན་དར་སྤེལ་གཏོང་བ་ལ་དགེ་མཚན་ཆེན་པོ་ཡོད་པ་ཡང་གཟིགས་མཁན་འདུག། ཐེངས་འདིའི་ཀུན་གླེང་དུ་བོད་པའི་བླ་མ་དང་དགེ་བའི་བཤེས་གཉེན་ཚོས་རྒྱ་རིགས་ཚོ་ལ་བོད་བརྒྱུད་ནང་བསྟན་དར་སྤེལ་གཏོང་བའི་སྐབས་སུ་གཟབ་ནན་བྱེད་དགོས་པ་གང་ཡོད་པ་དང་། རྒྱ་རིགས་ལ་ནང་ཆོས་ངོ་སྤྲོད་གནང་བ་ཡིས་བོད་ཀྱི་རིག་གཞུང་དང་སྤྱི་ཚོགས། ཆབ་སྲིད་བཅས་ལ་ཞོར་ནས་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་པ་བཅས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ང་ཚོ་དེ་རིང་གི་བརྗོད་གཞི་འདིའི་ཐོག་ལ། མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་དངོས་སུ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ཕེབས་ཡོད། ཨ་ནི་མཁན་པོ་ཐོག་མ་དགའ་བསུ་ཞུ་གི་ཡིན། ཨ་ནི་ངའི་དྲི་བ་དང་པོ་དེ། ད་མཁན་པོ་གི་ད་ལྟ་བར་དུ་རྒྱ་ནག་གི་ད་ལྟ་ད་རྒྱ་བརྒྱུད་ནང་བསྟན་ལབ་ན་འདྲ། བསམ་གཏན་གྱི་གཞུང་དེ་འདྲའི་ཕར་བོད་ཡིག་ནང་བསྒྱུར་ཡོད་ས་རེད། ད་ག་ནང་བཞིན་གྱི་ད་རྒྱ་ནག་གི་མཁས་པ་ད་ལྟ་ལོ་ཙི་གི་ལྟ་གྲུབ་དེ་འདྲའི་བོད་ཡིག་ནང་ཚུར་བསྒྱུར་ཡོད་ས་རེད། ཨ་ནི་ཐོག་མ་དེ་ལ་མཁན་པོ་གི་ད་ལྟ་བར་དུ་དེབ་ག་ཚོད་ཙམ་བསྒྱུར་འདུག་ད་ལྟ། ད་ངས་དེབ་མང་པོ་དེ་འདྲའི་ཅིག་བསྒྱུར་ཡོད་མ་རེད། ད་གཙོ་བོ་དེ་ཅིག་དེབ་བསྒྱུར་ཡ་གཉིས་དེ་རྩ་བའི་ཆ་ནས་ཧ་ཅང་གི་དེ་གི་གལ་འགངས་ཆེ་བའི་དེབ་གཉིས་ཆགས་ཀྱི་ཡོད་རེད། དང་པོ་དེ་ད་ལྟ་བསམ་གཏན་གཞུང་ལུགས། ད་རྒྱ་ནག་གི་བསམ་གཏན་ཆོས་བརྒྱུད་ཟེར་ན་འདྲ། རྒྱལ་སྤྱིའི་ཐོག་ལ་Zen Buddhism་ཟེར་གི་འདུག་བ། དེའི་གི་ལྟ་གྲུབ་ཀྱི་གཞུང་ལུགས་ཀྱི་རྩ་བ་ཨ་མ་འདྲ་བོ་རེད། ད་དེ་ད་ལྟ་དམ་ཆོས་རིན་པོ་ཆེ་སྟེགས་བུའི་མདོ་ཟེར་བ་དེ་རེད། དབྱིན་ཇི་དམ་ཆོས་ཤིག་རེད། གཉིས་པ་དེ་ད་ན་ནིང་2000་རེད། ད་21 12་དེའི་ནང་དེ་ལ་ད་ལྟ་དེ་གི་ལའོ་ཙི་གི་道德经ཟེར་བ་དེ་བསྒྱུར་རེད། ད་བོད་སྐད་ལ་སྤྱོད་པ་དང་ལམ་གྱི་མདོ་ཟེར་ནས་མིང་བཏགས་ཡོད་རེད། ད་ལྟ་ངས་བསྒྱུར་བཞིན་པ་དེ་རྒྱ་ནག་གི་ཁྲན་ཙུང་གི་ད་དེ་བསམ་གཏན་ཆོས་ལུགས་ཀྱི་དང་པོ་རྒྱ་གར་ནས་ཚུར་སྤེལ་གནང་མཁན་རྒྱ་གར་གྱི་སློབ་དཔོན་དེ་གི་བོ་དྷི་དྷརྨ་ཟེར། ད་ཡོངས་གྲགས་ལ་དྷརྨ་ཟེར་བ་ཅིག་ཡོད་རེད་བ། ཁོང་གི་གཞུང་བཞི་ལྔ་ཞིག་ཡོད་རེད། དེ་ད་ལྟ་ངས་བསྒྱུར་བཞིན་པ་ཡིན། ད་འདི་ཚོ་ལ་བསྒྱུར་ཡ་ལ་ད་ག་ཟེ་རྒྱ་ཡིག་ཟིག་གི་ཡོང་གི་མ་རེད་བ། དེ་འདི་རྒྱ་ཡིག་ལ་སློབ་སྦྱོང་ཧ་ལས་པ་བྱས་ཡོད་རྒྱུ་རེད། ཨ་ནི་མཁན་པོ་སྤྱིར་བཏང་བོད་ནང་ན་ཡོད་དུས་ང་ཚོའི་བོད་པ་གི་ད་སྲོལ་རྒྱུན་གི་དགོན་སྡེའི་ལམ་ལུགས་ཀྱི་ནང་ནས་འཚར་ལོངས་བྱུང་བ་དང་། དེ་ནས་ཡང་རྩོམ་དེ་འདྲའི་བྲིས་ནས་རྒྱ་ནག་གཞུང་གི་བཙོན་ཁང་ན་ལོ་2་དེ་འདྲའི་ཅིག་བཞག་འདུག། དེ་ནས་རྒྱ་གར་ལ་ཡོང་མུ་མཐུད་ནས་ཡང་ང་ཚོའི་རྒྱ་གར་གི་དགོན་སྡེ་ཁག་ནས་སློབ་གསོ་རག་འདུག། དེ་ནས་རྒྱ་ཡིག་དེ་འདྲའི་གཏིང་ཟབ་པོ་ཅིག་ག་བ་ནས་སྦྱངས་ཡིན། ད་དེ་སྤྱིར་བཏང་གི་ངའི་ཐོག་མ་དེ་ང་2006་གི་ལོ་སྐྱབས་མགོན་རིན་པོ་ཆེ་དངོས་སུ་ད་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་གི་དེ་གཟིམ་ཆུང་མཇལ་ཁ་དེ་འདྲའི་རག་པའི་སྐབས་སུ། ད་ཁྱོད་སྤྱིར་བཏང་གི་སྲོལ་རྒྱུན་གི་སློབ་གསོ་ཟེར་ན་འདྲ་འདྲ། ང་ཚོ་ཤེས་ཡོན་དེ་ཚོ་གང་ལ་གང་འཚམ་རག་བཞག། ད་དེ་འདྲ་ཡིན་དུས་ང་གཅིག་པོ་མ་རེད། མང་པོ་ཅིག་ལ་དེ་འདྲ་གསུང་གི་ཡོད་ས་རེད། ད་དེ་གི་དེ་འདྲའི་གི་གཞོན་སྐྱེས་མཁན་པོ་ཡིན་ན་དགེ་བཤེས་ཡིན་ན། ད་སྤྱིར་བཏང་གི་ཤེས་ཡོན་ཡོད་མཁན་དེ་ཚོ་གི་རྒྱ་ཡིག་རྒྱ་སྐད་ཡག་པོ་ཞིག་ཤེས་པ་ཡིན་ན། དེ་ཅིག་རྒྱ་མི་རིགས་ཀྱི་གཞོན་སྐྱེས་དེ་ཚོ་ད་ཅིག་ཁོང་ཚོ་གི་བསླབ་པ་དེ་སྤྱིར་བཏང་གི་སྔོན་བྱོན་གྱི་རྒན་རབས་དེ་ཚོ་མ་འདྲ་བར་ཅིག་དངོས་ཡོད་གནས་ཚུལ་དེ་ཚོ་ཅིག་དང་ལེན་བྱེད་ཐུབ་པ་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་བོད་བརྒྱུད་ནང་བསྟན་དང་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ཡང་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་འགྲེལ་བཤད་རྒྱབ་ཡ་ལ་ཕན་ཐོགས་རེད་གསུངས་ཏེ་བཀའ་གནང་རེད། དེ་ནས་2010་ནས་11 12་ད་ལོ་3་གི་རིང་ལ་ད་ལྟ་ཐེ་ཝན་གྱི་ད་ལྟ་ཀའོ་ཤོང་ན་ཡོད་པའི་ད་ལྟ་ཀྲུང་ཧྲན་གཙུག་ལག་སློབ་ཆེན་ཟེར་བ་ཞིག་ཡོད་རེད་བ། དེ་དང་ད་ལྟ་ཐའེ་པེ་གི་ད་ལྟ་དེ་ཧྲི་ཧྥན་ཏཱ་ཤུའེ་ཟེར་དགེ་འོས་སློབ་ཆེན་གཉིས་ཀྱི་ནང་ལ་ཁོ་རྒྱ་ཡིག་སྦྱང་ས་ལོགས་སུ་ཡོད་རེད་བ། དེའི་ནང་ལ་ངས་ད་ལོ་3་ལ་ཤུགས་བརྒྱབ་ནས་སྦྱངས་པའི་ཁུལ་རེད། ལགས་སོ། དེ་རྗེས་སུ་ད་སོ་སོ་གི་ཅིག་ཆོས་ཚོགས་འདྲ་བོ་དང་དེ་སློབ་མ་དེ་ཚོ་དང་མཉམ་དུ་ད་དེ་འདྲའི་བྱས་ནས་ཡར་རྒྱས་བཏང་རེད་ལགས། ལགས་སོ། ཨ་ནི་ད་ད་ལྟ་སྒང་ནས་ད་ལྟ་ཛེན་ནང་ཆོས་ལབ་ན་འདྲ། ཡང་ན་ད་ལྟ་རྒྱ་བརྒྱུད་ནང་བསྟན་ལབ་ན་འདྲ། ཡང་ན་བསམ་གཏན་གྱི་གཞུང་ལབ་ན་འདྲ། འདི་ཚོ་བོད་ཡིག་ནང་ལ་བསྒྱུར་ཡ་དང་། ཡང་ན་ད་རྒྱ་ནག་གི་མཁས་པ་ད་ལྟ་ལའོ་ཙི་གི་ལྟ་གྲུབ་འདི་ཚོ་བོད་ཡིག་ནང་བསྒྱུར་ཡ་འདི་ག་རེ་བྱས་གལ་ཆེན་པོ་མཐོང་སོང་། ད་དང་པོ་དེ་འདྲ་རེད། ངས་Zen Buddhism་གི་ད་ལྟ་དེ་གི་བསམ་གཏན་གྱི་གཞུང་དེ་དང་པོ་བསྒྱུར་ཡ་དེ་སྟེས་དབང་འདྲ་བོ་ཞིག་རེད། གང་ཟེར་ན་ང་རང་གི་སྤྱིར་བཏང་གི་ཅིག་བསམ་གཏན་ཟེར་ན་འདྲ། སྒོམ་སྒྲུབ་དང་འབྲེལ་བའི་གཞུང་ལུགས་མང་པོ་ཅིག་ལྟ་ཡིན། ད་ང་ཚོ་གི་དཔེར་ན་ལམ་རིམ་ཆེན་མོ་གི་ནང་ན་ཞི་གནས་ཀྱི་སྐོར་ཟེར་བ་འདྲ་བོ་དང་། ད་ཅིག་རྫོགས་པ་ཆེན་པོ་སེམས་ཉིད་ངལ་གསོ་ཟེར་བ་འདྲ། ང་ཚོ་ལ་ཡོད་པའི་གཞུང་ལུགས་དེ་ཚོ་ཡིན་པ་བྱས། དེ་ནས་ངས་དེ་གི་ད་ལྟ་དེ་གི་སྟེང་དུ་དེ་ལྟ་ཡིན། རྒྱ་ཡིག་གི་ཐོག་དེ་དཔེ་ཡག་པོ་མཐོང་སོང་། དེ་ནས་མགོ་ནས་མར་ཚོད་ལྟ་བྱས་ནས་བསྒྱུར་ཡིན། ག་ལེ་ག་ལེ་མར་སྦྱར་ཡོང་དུས་ལེའུ་དང་པོ་གཉིས་པ་གསུམ་པ་སྦྱར་ཡོང་དུས་དཔེ་དངོས་གནས་གཞུང་ལུགས་དེ་ཡག་པོ་འདུག། དེ་ནས་ད་འབད་བརྩོན་བྱས་ནས་བསྒྱུར་ཡིན། ག་ལེ་ཡང་དཔེ་ཁག་སོང་། ཨ་ནི་དེ་བསྒྱུར་བའི་རྗེས་སུ་སྤྱི་ཚོགས་ཐོག་ལ་ཡང་གདེང་འཇོག་ཡང་གང་ལ་གང་འཚམ་ཐོབ་ཡོད་རེད། ཁྱད་པར་དུ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁོང་གིས་དེ་གཟིགས་ནས། འོ་ད་ཁྱོད་དཔེ་ཡག་པོ་བསྒྱུར་བཞག་འདུག། ཁོང་གིས་དབྱིན་ཇིའི་སྐད་ཐོག་ནས་ད་ལྟ་ལའོ་ཙི་དེ་མང་པོ་གཟིགས་འདུག། ལའོ་ཙི་གི་道德经ད་ལྟ་དེ་གི་སྤྱོད་པ་དང་ལམ་གྱི་མདོ་དེ་དཔེ་ཡག་པོ་འདུག། ཁྱོད་རང་གིས་དེ་བོད་ཡིག་ལ་བསྒྱུར་སོང་། ན་ནིང་2020་ཐམ་པའི་ལོ་ཁོང་སིད་ནི་ལ་ཕེབས་དུས་ང་དངོས་སུ་སོང་རེད། ད་དང་པོ་ངས་དེ་ནང་པའི་གཞུང་ལུགས་མ་རེད། ཅིག་རྒྱབ་ལྗོངས་འདྲ་བོ་ག་འདྲས་ཅིག་བསྒྱུར་དགོས། གོ་བ་ལེན་སྟངས་ཚང་མ་དཔེ་དཀའ་ལས་ཁག་པོ་ཡོད་རེད་ཞུས་ཡིན། ཨ་ནི་ཅིག་འགྲིག་འགྲོ་རེད་གསུང་གི་འདུག། དེ་ནས་ དེ་འདྲའི་འདྲ་བོ་ཅིག་གི་ད་རྒྱུ་རྐྱེན་གྱི་ཐོག་ནས་བསྒྱུར་རྒྱུ་རེད། རེད་རེད། ད་ལྟ་ལའོ་ཙི་གི་ལྟ་གྲུབ་ལ་དེ་སྤྱིར་བཏང་རྒྱ་ནག་གི་མཁས་པ་ཅིག་བསམ་བློའི་ལྟ་གྲུབ་ཡིན་ས་རེད། དེ་རེད། ཆོས་ནང་ཆོས་དང་དམིགས་བསལ་གྱི་འབྲེལ་བ་ཡོད་ས་མ་རེད་རེད་བ། ནང་ཆོས་དང་འབྲེལ་བ་ཡོད་མ་རེད། ཡིན་ན་ཡང་ལའོ་ཙི་དེ་ཐོག་མ་བྱུང་བ་རེད་བ། དེའི་རྗེས་ལ་ནང་ཆོས་བྱུང་རེད། ད་ལའོ་ཙི་གི་གཞུང་དེ་བྱུང་ནས་ལོ་2500 སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་དུས་མཉམ་རེད་ལབ་གི་ཡོད་རེད། ཧ་ཅང་སྔ་མོ་རེད། དེའི་རྗེས་སུ་བྱུང་བའི་ཁྱེད་རང་དེ་གི་ད་ལྟ་ནང་པ་གི་ལྟ་གྲུབ་བྱུང་ཡོད་རེད། ནང་པ་དེ་རྒྱ་ནག་ལ་དར་ཡོང་བ་དེ་ལའོ་ཙི་གི་བསམ་བློ་དང་དཔེ་འབྲེལ་བ་འདུག་ང་རང་གི་གོ་བ་ལེན་དེ་དེ་གཞན་པ་གི་ཡང་དེ་ངོས་མཐུན་བྱེད་གི་འདུག་ག་རེ་རེད་ཟེར་ན་ཁོང་ཚོ་གི་སྲོལ་རྒྱུན་གི་གཞུང་ལུགས་གི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་སྟངས་དང་འདྲ་བོ་ཡོད་པ་ཡིན་ཙང་རང་བཞིན་གི་ཐེག་ཆེན་གི་ལྟ་གྲུབ་དེ་ནང་པའི་རྒྱ་ནག་གི་དང་ལེན་བྱེད་ཡ་ལ་ལའོ་ཙི་གི་གཞུང་ལུགས་གི་ས་བོན་དེ་གི་ནུས་པ་ཞིག་ཐོན་ཤག་དེའི་རྗེས་སུ་དཔེར་ན་རྒྱ་ནག་གི་ཇོ་མོ་ལའོ་ཧྲི་ཟེར་དཔེ་སྐད་གྲགས་ཆེན་པོ་རེད་བ། ད་ལྟ་གཞོན་ནུ་སོགས་ཟེར་གི་ཡོད་རེད། ད་དེ་གི་ལོ་ཙཱ་བ་ང་ཚོ་བོད་གི་བཻ་རོ་ཙ་ནང་བཞིན་ཅིག་བྱུང་རེད། ཁོང་གིས་ཡང་ལའོ་ཙི་ཏའོ་ཏི་ཅིན་ལ་འགྲེལ་བ་དངོས་སུ་བྲིས་ཡོད་རེད། དེ་འདྲ་ཡིན་དུས་གནའ་གི་ད་ལོ་ངོ་སྟོང་ཕྲག་གི་རིང་ལ་རྒྱའི་ནང་པ་ཚང་མ་གི་ལའོ་ཙི་ལ་དཔེ་དྲང་ཕྱོགས་གི་གདེང་འཇོག་ཁོ་ན་བྱས་བཞག་པ་དང་དེ་འདྲའི་ཅིག་རེད་ཤག་ད་གཙོ། ལགས་སོ། ད་ལྟ་ད་ལའོ་ཙི་གི་ལྟ་གྲུབ་དེ་ཁོ་མཁས་དབང་ཅིག་གི་ལྟ་གྲུབ་ད་ག་རང་བཞག་ན་ཡག་པོ་ཡོད་རེད་པས། ག་ལ་ན་དེ་ནང་ཆོས་དང་འབྲེལ་བ་འདུག་ལབ་པ་ཡིན་ན་ད་ལྟ་ཞི་ཅིན་ཕིང་དང་ཁོ་ཚོ་གི་དྲིལ་བསྒྲགས་བྱེད་བཞིན་པ་གི་ང་ཚོའི་གཞུང་ལུགས་ཚང་མ་ཁོ་ཚོ་རྒྱ་ནག་ལ་བལྟས་ཡོད་རྒྱུ་དེ་བརྩི་གི་ཡོད་རྒྱུ་དེ་ལ་ཡ་དེ་སུ། དེ་འགྲོ་གི་མ་རེད་བསམ་གི་འདུག་ཁོང་ཚོ་གིས་དེ་གི་གཞི་རྩ་བྱེད་གི་མ་འདུག་ཡིན་ན་ཡང་ཁྱེད་རང་གི་བསམ་ཚུལ་དེ་ང་མོས་མཐུན་ཡོད། དེ་གང་རེད་ཟེར་ན་ང་གི་བསྒྱུར་བའི་སྐབས་སུ་ཡང་གཟབ་གཟབ་བྱས་ཏེ་དཔེར་ན་བདེན་པ་གཉིས་ཟེར་བ་འདྲ་བོ་དང་འདྲ་བོ་ཡོད་ན་ཡང་ངས་བདེན་པ་གཉིས་ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་བའི་ཐ་སྙད་ཁྱོན་ནས་བེད་སྤྱོད་བཏང་མེད། དེ་འདྲ་ཡིན་པའི་རྒྱུ་མཚན་ག་རེ་ཟེར་ཁོ་དངོས་གནས་གི་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་ལུགས་ཀྱི་རྒྱབ་ལྗོངས་བྱས་ནས་བྱུང་རྒྱུ་མ་ཡིན་ཙང་ནང་པའི་གཞུང་ལུགས་རེད་ཟེར་བ་དེ་ལབ་ཐུབ་ཡང་ཐུབ་གི་མ་རེད་ལ་དགོས་ཡང་དགོས་གི་མ་རེད། རེད། དེ་འདྲ་ཡིན་དུས་ཁོ་གཞུང་ལུགས་རང་རྐྱ་བ་ཞིག་རེད། ཡིན་ན་ཡང་མཐུན་ཆ་ཡོད་རེད། ང་ཚོ་གུང་མགོན་པོ་སྐྱབས་དང་ཐུའུ་བཀྭན་རིན་པོ་ཆེ་ལ་སོགས་པ་མང་པོ་ཅིག་གི་གཞུང་ལུགས་ཀྱི་ནང་ལ་ཁ་གསལ་བོ་བྱས་ནས་ལའོ་ཙི་གི་གཞུང་ལུགས་ཀྱི་ནང་ལ་སྟོང་རྟེན་འབྱུང་གི་རྣམ་གཞག་ལ་སོགས་པ་ནང་པ་དང་ཆ་འདྲ་བ་བྱུང་རེད་ཟེར་ནས་སྔོན་ཆད་ནས་དེ་གླེང་སློང་མང་པོ་བྱས་ཚར་ཤག་ལགས་སོ་ལགས་སོ། ལགས་སོ། དེ་ནས་ད་ལྟ་སྒང་ནས་མཁན་པོ་གིས་གསུངས་སོང་། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་གཟིམ་ཆུང་གི་མཇལ་ཁ་ཞུ་དུས་སྐབས་དེ་ལ་ད་མཁན་པོ་གཅིག་པོ་ཡིན་གྱི་མ་རེད། སྤྱིར་བཏང་གི་བོད་ཀྱི་དགེ་བའི་བཤེས་གཉེན་མང་པོ་ལ་དེ་འདྲའི་སྐུ་མདུན་གྱིས་བཀའ་སློབ་གནང་ཡོད་ས་རེད། ད་གཙོ་བོ་རྒྱ་ཡིག་ཅིག་ཤེས་དེ་འདྲའི་བྱས་པ་ཡིན་ན་རྒྱ་མི་དེ་ཚོ་ལ་ནང་ཆོས་ངོ་སྤྲོད་བྱས་པ་ཡིན་ན་ཕྱོགས་ཡོངས་ལ་ཕན་པ་ཟིག་བྱས་ཏེ་བཀའ་སློབ་ནན་པོ་གནང་རེད། དེ་ནང་བཞིན་གྱི་ད་འདས་པའི་ལོ་མང་པོ་གི་རིང་ལ་ད་ང་ཚོའི་བོད་ཡིག་ནང་ལ་ཁ་ཐུག་བཤད་ན་རྒྱ་ལ་ལ་དེ་མང་པོ་བྱུང་ཡོད་རེད་བ། རེད་རེད། ད་རྒྱ་ལ་ལབ་ན་སྤྱིར་བཏང་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཅིག་ལྡོག་ཕྱོགས་ཀྱི་གོ་བ་འདྲ་བོ་ཅིག་ལེན་གྱི་ཡོད་རེད། དེ་ཡ་དེའི་ནང་ལ་ཡག་གི་ཕྱོགས་ཡོད་རེད། དགེ་སྐྱོན་གཉིས་ཀ་ཡོང་གི་ཡོད་རེད་བ། རེད། དེ་ཡིན་དུས་མཁན་པོ་ཡིན་ན་ཡ་རྒྱ་ཡིག་གི་ནང་ནས་རྒྱ་རིགས་ཚོ་ལ་ཁ་ཐུག་འབྲེལ་བ་བྱས་ནས་ནང་ཆོས་ངོ་སྤྲོད་བྱེད་མཁན་ཅིག་གི་ངོས་ནས་ཅིག་ཁྱོད་རང་ལ་དེའི་སྒང་ལ་དགོངས་ཚུལ་འདྲ་བོ་ག་འདྲ་ཡོད། དེ་རྒྱ་རིགས་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་དུས་སྐབས་ལ་བོད་པའི་ཕྱོགས་ཀྱི་དགེ་བའི་བཤེས་གཉེན་དེ་ཚོ་གི་འགན་འཁུར་དགོས་ཡ་གཟབ་ནན་བྱེད་དགོས་ཡ་ག་རེ་འདུག་ད་དེ་གཟབ་ནན་བྱེད་དགོས་ཡ་དེ་དཔེ་མང་པོ་ཡོད་ས་རེད། སྤྱིར་བཏང་གི་ད་ལྟ་ཁྱེད་རང་ཚོ་ནང་གི་རེད། རྒྱབ་ལ་ཟེར་ན་ཡང་ཁོ་རང་བཞིན་གྱི་ད་ལབ་སྟངས་འདྲ་བོ་ཅིག་རེད། ང་འདྲ་བོ་ཡིན་ན་ཁོ་རང་དེ་ཨ་མཆོག་ལ་དཔེ་གོམས་བསྡད་པ་དེ་འདྲ་ཞིག་རེད། ང་ལ་མི་ཞིག་གིས་ཁྱོད་རང་ལ་རྒྱབ་ལ་རེད་ལབ་ན་ང་ལ་དེ་ཚོར་བ་གང་ཡང་མི་འདུག་རྒྱབ་ལ་རེད་ཟེར་བ་དེ་གཅིག་རྒྱ་གི་སློབ་མ་འདྲ་བོ་གཅིག་ཡོད། རྒྱ་དེ་ཚོ་ངོ་ཤེས་ཡོད། རྒྱ་དང་མཉམ་དུ་འགྲོ་དེ་འདྲ་བྱས། སྤྱིར་བཏང་ཐ་སྙད་ཅིག་རེད་བ། ཐ་སྙད་ཅིག་རེད། དེ་ན་འགྲིག་གི་འདུག་ཡང་ཁ་ཤས་ཀྱིས་རྒྱབ་ལ་ཟེར་འོང་དཔེ་རྒྱུ་ཆེན་པོ་ཕྱུག་པོ་དེ་འདྲ་ཟེར་གི་འདུག་ངས་དེ་ང་མ་རེད་ལབ་ནས་ཡང་ངས་ངོས་ལེན་བྱེད་གི་མེད་རེད་བ། གཞན་པ་ག་རེ་ལབ་ན་སྐྱོན་མི་འདུག་ཡིན་ན་ཡང་ད་གང་ལྟར་ཡང་མིང་ག་རེ་ལབ་མིན་ལ་མ་ལྟོས་པར་ཁོ་རང་དེའི་ཁྱབ་ཁོངས་དེའི་ནང་ལ་ནང་ཆོས་དང་དེ་ཚོ་འདྲ་མོ་འཆད་པར་བྱེད་པ་དེ་དཔེ་གལ་ཆེན་པོ་རེད་ཤག་ཡང་སོ་སོ་རྒྱབ་ལ་ཡིན་པའི་ངོས་ནས་བསམ་བློ་བཏང་ན་དངོས་གནས་ཀྱི་སོ་སོ་གི་ཞན་ཆ་ག་འདྲ་འདུག་གཟབ་གཟབ་དགོས་ཡ་ག་འདྲ་འདུག་དེ་ལ་ཨང་དང་པོ་བྱེད་དགོས་ཀྱི་འདུག་ཡང་སྤྱི་ཚོགས་ཀྱི་ངོས་ནས་རྒྱབ་ལ་མ་ཡིན་པའི་ངོས་ནས་བལྟས་ན་རྒྱབ་ལ་ལ་བཟང་ཆ་ག་རེ་འདུག་དེ་མཐོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དཔེར་ན་ང་སིད་ནི་དེ་ཚོ་ལ་སླེབས་པའི་སྐབས་སུ་ང་ཚོར་སྣང་དཔེ་བྱུང་། རྒྱ་ནག་ལ་སྤྱིར་བཏང་གི་སྒོར་མོ་འདྲ་དེ་འདྲའི་དམིགས་ཡུལ་ཡིན་གྱི་རེད། ནམ་རྒྱུན་གྱི་ཡོངས་གྲགས་ཀྱི་རྩ་ཆེན་པོ་བརྩི་བའི་བླ་མ་མ་ཡིན་པ་རྒྱ་ནག་ལ་སོང་ནས་སོ་སོ་གི་དེ་ཙམ་ཅིག་རག་ཡོད་ཀྱི་རེད་བ། ཡིན་ན་དེའི་ཤུགས་ནས་བཤད་ཡ་དེ་དངོས་གནས་ཀྱི་དཀོན་མཆོག་གསུམ་དང་ལས་རྒྱུ་འབྲས་དང་ནང་པ་བྱེད་དགོས་རེད་ཟེར་བ་དེ་རེད་བ། ད་དེ། དེ་འདྲ་བྱས་ནས་གཞོན་སྐྱེས་མང་པོ་སིད་ནི་ལ་སླེབས་ཚར་ན་རང་བཞིན་གྱི་ཨོ་ང་ནང་པ་ཅིག་ཡིན། ང་བོད་པ་གི་ནང་པ་དགའ་བོ་ཡོད་ཟེར། དེ་ས་བོན་འདྲ་བོ་དཔེ་བཏབ་བཞག་འདུག་དེ་ཁྱོན་ནས་བཏབ་མེད་རྒྱུ་དེ་ཚོ་འདི་སླེབས་ཚར་དུས་མང་ཆེ་བ་དེ་གི་ཡེ་ཤུ་ཆོས་ལུགས་ལ་སོགས་པའི་རྗེས་འབྲང་ཆགས་འགྲོ་གི་འདུག་དེ་ལམ་ཁ་གི་ཁ་ཕྱོགས་དེ་རྦད་དེ་གཉིས་འགྲོ་བཞག་གི་འདུག་དེ་འདྲ་ཡིན་དུས་ང་ཚོ་གི་ཚང་མ་སྤྱིར་བཏང་གི་བཟང་པོ་གི་གྲབས་དེ་དགོས་རེད་དང་ངན་པ་གི་གྲངས་ཀ་དགོས་དེ་གི་རྒྱབ་ལ་ཚང་མ་དཔེ་ཚད་གཞི་གཅིག་པ་དེ་ཡོང་གི་མ་རེད་བ། སྤྱི་ཚོགས་ཀྱི་ལས་རིགས་ག་རེ་ཡིན་ན་དེ་རེད་བ། རེད་རེད། དེ་འདྲ་ཡིན་དུས་དེ་ཚོ་གི་ཡང་སྤྱི་ཚོགས་ཀྱི་སྟེང་ཕར་སྤྱིར་བཏང་གི་ཡང་བཟང་ཕྱོགས་ཀྱི་ནུས་པ་དཔེ་ཐོན་གི་འདུག་ཡང་ད་ལྡོག་ཕྱོགས་ཡང་དེ་འདྲའི་ཐོན་གི་ཡོད་རེད་བ། ད་རང་དེ་གི་རང་གི་སུ་ཡིན་ན་དེ་ཡོང་གི་ཡིན་ན་ཡང་ད་གཟབ་གཟབ་དགོས་ཡ་ག་རེ་རེད་ཟེར་དང་ད་ནི་ཁྱད་པར་དུ་དེང་སང་གི་དུས་སུ་ཡིན་ན་རྒྱ་ཡིན་ནའང་གཞོན་སྐྱེས་དེ་ཚོ་སྔ་ཕྱི་དང་འདྲ་གི་མི་འདུག་བ། དེ་འདྲ་ཡིན་དུས་གི་སོ་སོ་ག་རེ་ཡིན་པ་དེ་ཕྱི་གསལ་ནང་གསལ་དང་ཁ་གསལ་གཏིང་གསལ་བྱས་ནས་ དེ་ནས་ཁྱད་པར་དུ་ཅིག་ནང་ཆོས་ངོ་སྤྲོད་དང་ནང་ཆོས་ཀྱི་གཞི་རྩའི་གི་ཅིག་གོ་བ་འདྲ་བོ་ཅིག་ཆགས་པ་ཅིག་བཟོ་བ་ཡིན་ན། ད་ཡང་མཚམས་མཚམས་མ་དེ་འདྲ་ཞིག་རེད། དཔེ་ཆ་བ་དེ་ཚོ་ཡང་ལབ་སྟངས་གཅིག་ཡོད་རེད། སློབ་སྦྱོང་དགོས་རེད། སློབ་སྦྱོང་དགོས་རེད་ཟེར། སློབ་སྦྱོང་ལས་ཉིན་རེའི་འཚོ་བའི་ནང་ལ་ཉམས་ལེན་འདྲ་བོ་བྱེད་སྟངས་དང་། ཐ་ན་ཅིག་ཕྱག་ཅིག་ཕུལ་སྟངས། སྒོམ་ཞིག་རྒྱབ་སྟངས། ཅིག་དེ་གི་ཕྱག་ཆ་ཅིག་བཅར་སྟངས་ཡན་ཆད་དེ་ཁྱོན་ནས་མ་བསླབ་པར་གཞུང་ལུགས་རྐྱང་པ་བཤད་ད་ནའང་ཁོང་ཚོ་གི་འཚོ་བའི་ནང་དགོས་མཁོ་བྱུང་མི་འདུག་བ། གཉིས་ཀ་ཟུང་འབྲེལ་བྱས་ནས་ཅིག་འགྲོ་ཐུབ་པ་ཅིག་དེ་ཡང་གཙོ་བོ་དེ་ཅིག་དེ་གི་གཞུང་ལུགས་ཀྱི་རྨང་གཞི་ཟེར་ན་འདྲ། གོ་བ་དེ་ཙམ་ཞིག་ཕར་ཅིག་ར་སྤྲོད་ཐུབ་པ་ཡིན་ན། ཕུགས་རྒྱང་རིང་པོ་གི་ཁོང་ཚོ་ཡག་པོ་ཆགས་ཀྱི་འདུག་ལགས་སོ། ཨ་ནི་ད་ད་ལྟ་སྤྱིར་བཏང་འདས་པའི་ལོ་ཁ་ཤས་རིང་ལ་ང་ཚོ་ནུབ་ཕྱོགས་ཀྱི་སྤྱི་ཚོགས་ཁག་ཡིན་ན་ར་བོད་པ་གི་བླ་མ་དེ་ཚོ་ལ་ད་ཅིག་སྐྱོན་བརྗོད་བྱེད་མཁན་དང་དེ་འདྲའི་གནས་ཚུལ་མང་པོ་ཅིག་བྱུང་གི་ཡོད་རེད། དེ་ནས་ཕྱོགས་གཅིག་གི་ཁ་ཤས་སྐྱོན་བརྗོད་རང་ཡིན་གྱི་རེད། ཕྱོགས་གཅིག་གི་ཁ་ཤས་དངོས་དོན་ཡིན་གྱི་རེད། དེ་ནང་བཞིན་གྱི་རྒྱ་ནག་ནང་ཁུལ་ལ་ཡང་ད་ད་ལྟ་སྒང་ནས་ང་ནས་བཤད་པ་ནང་བཞིན་གྱི་རྒྱ་ལ་གི་ཕྱོགས་དངུལ་དང་དེ་འདྲའི་ལེན་ཡ་ད་དེ་གཅིག་པོ་མ་ཡིན་པ་ཡ་གནས་ཚུལ་གཞན་པ་གི་ཕྱོགས་ནས་གནས་ཚུལ་མང་པོ་བྱུང་གི་ཡོད་རེད་བ། རེད། འདི་འདྲའི་གི་བྱུང་གི་ཡོད་པ་འདི་གི་ཡང་ང་ཚོ་བོད་བརྒྱུད་ནང་བསྟན་དེ་ཅིག་མི་རིགས་གཞན་པ་ལ་དར་སྤེལ་གཏོང་ཡ་ལ་འགོག་རྐྱེན་དང་དཀའ་ངལ་དེ་འདྲའི་ག་འདྲའི་འཕྲད་གི་ཡོད་ན། ད་ལྟ་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ནའང་ད་ད་ལྟའི་ཆ་ལ་དངོས་ཡོད་གནས་ཚུལ་གྱི་ལྟ་འོང་ན་དཔེ་དེ་འདྲའི་གི་ཅིག་ཛ་དྲག་གི་དཀའ་ངལ་འདྲ་བོ་ཞིག་ཆགས་འདུག་ཟེར་ན་དེ་འདྲའི་ཞིག་ཆགས་མི་འདུག་བསམ་གྱི་འདུག་ཡིན་ན་ཡང་དེ་འདྲའི་གི་གནས་ཚུལ་ཅིག་བྱུང་བ་ཡིན་ན། ཁྱད་པར་དུ་དེང་སང་ཡིན་ན་ཁོ་གསར་འགྱུར་བརྒྱུད་ལམ་དང་ནི་མི་སྒེར་གྱི་བརྒྱུད་ལམ་ལ་སོགས་པ་དེ་ཁོ་རང་ཅིག་གནས་ཚུལ་གཅིག་བྱུང་བ་ཡིན་ན་ཅིག་ཕ་དེ་ཁོ་རང་འཛམ་བུ་གླིང་ལ་ལམ་སང་ཁྱབ་འགྲོ་ཡག་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་ད་དེ་གི་ཤུགས་རྐྱེན་ཏན་ཏན་ཐེབས་ཀྱི་ཡོད་རེད། ཁྱད་པར་དུ་དཔེར་ན་ཐའེ་ཝན་དེ་ཚོ་འདྲ་བོ་ཅིག་ཡིན་ན་བོད་བརྒྱུད་ནང་བསྟན་ལ་ཆེད་དུ་མི་དགའ་ནས་དགག་པ་རྒྱབ་མཁན་དེ་འདྲའི་ཚོགས་པ་ཅིག་ཡོད་རེད། སྔ་མོ་དཔེ་ཚོགས་པ་ཆེན་པོ་ཞིག་ཡོད་རེད། ག་འདྲ་སེ་བྱུང་རེད། ད་དེ་བྱུང་སྟངས་དེ་ག་རེ་རེད་ཟེར་ན། ཁོང་ཚོ་གི་ད་དེ་ཤེས་དགོས་ཡ་གལ་ཆེན་པོ་ཡིན་ས་རེད། ཁོང་ཚོ་འདི་རེད་རེད། ཐོག་མ་དེ་ལ་བོད་བརྒྱུད་ནང་བསྟན་འདི་ནང་པ་སངས་རྒྱས་པ་མ་རེད་ལབ་གི་ཡོད་རེད། བོད་བརྒྱུད་ནང་བསྟན་བླ་མའི་ཆོས་ལུགས་རེད་ལབ་གི་ཡོད་རེད། བོད་བརྒྱུད་ནང་བསྟན་ཟེར་བ་དེ་གི་ཅིག་དེ་བུད་མེད་དང་སྒོར་མོ་མ་གཏོགས་གཞན་པ་བསམ་ཡ་ཡོད་མ་རེད་ཟེར་ཡ་རེད། དེ་འདྲའི་རྐྱང་རྐྱང་ལ་ཐ་ན་སྐྱབས་མགོན་རིན་པོ་ཆེ་དངོས་སུ་ཕེབས་དུས་ཡུལ་དངོས་ལ་ཡོང་ནས་དེ་གི་འཕྲེད་དར་ཤར་ནས་དགག་པ་བརྒྱབ་མྱོང་རེད། ད་དེ་དཔེ་ཡོངས་གྲགས་རེད། དེ་ཚོ་གི་ག་རེ་བྱེད་དགོས་ཟེར་ན། བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཏོག་ཙམ་ཞིག་ལྡོག་ཕྱོགས་གསར་འགྱུར་ཐོན་ན་དེ་ལམ་སང་པར་བརྒྱབ། ཚགས་པར་ནང་བཀོད། གླ་སྤྲད་ནས་ཚགས་པར་ནང་བཀོད། དེ་ཁྲོམ་ལམ་ལ་བཀྲམ། དེ་འདྲ་ཡན་ཆད་བྱེད་ཀྱི་ཡོད་རེད། ད་དཔེར་ན་གྲྭ་པ་བླ་མ་གཅིག་གིས་ཤ་ཟ་གི་ཡོད་པ་ཡིན་ན་དེ་ཤ་ཟ་པར་བརྒྱབ། ད་དེ་མ་ཡིན་པའི་གསར་འགྱུར་ནང་ལ་ཅིག་ད་ཅིག་བུད་མེད་དང་འབྲེལ་བའི་རྙོག་གླེང་ཟེར་བ་འདྲ་མི་འདྲ་ཡོང་གི་རེད་བ། ད་དེ་བདེན་པ་རྫུན་པ་ཁོང་ཚོ་ཁྱོན་ནས་དབྱེ་བ་འབྱེད་གི་མ་རེད། ཁྱད་པར་དུ་ཁྱོན་ནས་ཅིག་ཁོང་ཚོ་གི་ལྟ་གྲུབ་འདྲ་བོ་དེ་དེ་རེད་འདུག་དངོས་གནས་གི་ཅིག་རྒྱུ་མཚན་དང་ལྡན་པ་རེད་བསམ་ནས་དེ་འདྲ་རེད་མི་འདུག་ཁོ་རང་མཐོང་སྣང་སྡུག་ཅག་བསྐྲུན་ཡ་རང་གི་ཆེད་དུ་རེད་ཤག་དེ་འདྲ་ཡིན་དུས་གི་ད་ང་ཚོ་གི་དེའི་ཕྱོགས་ལ་གཟབ་གཟབ་དགོས་པ་དང་། དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། མང་པོ་ཞིག་གི་ཁ་གདངས་ཟེར་ཡ་འདྲ་བོ་ཞིག་ཡོད་རེད། ཅིག་མིག་ཅེར་ནས་མདོར་ན་ང་ཚོ་ལ་ལྡོག་ཕྱོགས་གི་སྡུག་ཅག་ག་རེ་འདུག་ལྟ་བསྡད་ཡོད་པ་ཅིག་ཡོད་རེད་བ། དེ་ལ་ཡོད་ངེས་ཅན་རེད་ཤག་ལགས་སོ། དེ་ནས་ད་ངས་ད་ལྟ་མཁན་པོ་གི་ཕ་གི་ཕྱག་ལས་གནང་མྱོང་རྒྱུ་དེ་འདྲའི་མང་པོ་ཅིག་ལྟ་དུས་སྐབས་ལ་ཕལ་ཆེར་ཕ་གི་ཨོ་གླིང་ལ་ཆོས་ཚོགས་དེ་འདྲའི་ཡོད་ས་རེད། ད་སྤྱིར་བཏང་ཕྱི་རྒྱལ་ལ་ཡང་ནང་ཆོས་ངོ་སྤྲོད་བྱེད་དགོས་རེད། ད་ག་ནང་བཞིན་གི་ཡ་སློབ་མ་མང་པོ་ཅིག་ད་ཨེ་ཤི་ཡ་གི་མངའ་ཁུལ་ད་ད་ལྟ་ཐའེ་ཝན་དང་དེ་ཚོ་གི་རྒྱ་གི་སློབ་མ་རེད་འདུག་ད་མིའི་ཚོགས་སྡེ་གཉིས་ཆགས་བསྡད་པ་རེད། ནུབ་ཕྱོགས་གི་མི་དང་ཨ་ནི་ཤར་ཕྱོགས་གི་མི་ལ་ནང་ཆོས་ངོ་སྤྲོད་བྱེད་དུས་མ་འདྲ་ས་ག་རེ་འདུག་སྡེ་འདི་གཉིས་ཆ་ལ། ད་དེ་མ་འདྲ་བ་དཔེ་ཆེན་པོ་འདུག་གཅིག་ན་ནི་དང་པོ་ཁོ་རང་སློབ་སྦྱོང་བྱེད་པའི་དམིགས་ཡུལ་གྱི་ཐད་ནས་མ་འདྲ་བ་འདུག་ཤར་ཕྱོགས་པ་དེ་ཚོ་གི་སྲོལ་རྒྱུན་གྱི་རིག་གནས་ཀྱི་རྒྱབ་ལྗོངས་ཡོད་ཙང་། ཅིག་སྲོལ་རྒྱུན་གྱི་ནང་ཆོས་ཀྱི་རྒྱབ་ལྗོངས་ཡོད་ཙང་། དང་པོ་ནས་ཅིག་དད་པ་དང་ཡིད་ཆེས་འདྲ་བོ་ཅིག་བྱས་ནས། དཔེར་ན་ན་ན་ཡང་ང་གི་ད་ཅིག་དེ་སྔགས་འདོན་ཅིག་དེ་འདྲའི་འདོན་པ་འདོན་ན་ཕན་ཐོགས་ཀྱི་རེད་བསམ་ཡ་དེ་འདྲའི་ཅིག་དང་། ད་ཡག་ས་ནས་བཤད་ན་ཟེར་དགོས་རེད་བ། དགོན་པ་ནང་སོང་ནས་ཞལ་འདེབས་རྒྱབ་ཅིག་འབུལ་བ་ཕུལ་ན་ཕན་ཐོགས་ཀྱི་རེད་བསམ་ཡ་དེ་འདྲའི་གི་དམིགས་ཡུལ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཀྱི་ཅིག་གཟུགས་པོ་བདེ་ཐང་ཡོང་བ་དང་དེ་བྱ་བ་ལམ་འགྲོ་ཡོང་བ་དེ་འདྲ་ཡོད་རེད། ད་དབྱིན་ཇི་འདྲ་བོ་ཅིག་ཡིན་ན་དེ་རྒྱུ་མཚན་དང་ནང་དོན་ལ་བསམ་བློ་བཏང་ནས་ད་ཕལ་ཆེར་འདི་ལ་ཅིག་གོ་ཡ་ཅིག་འདུག་བསམ་ཡ་དེ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཡག་ས་རེད། ཡང་སྡུག་ས་ནས་བསམ་བློ་བཏང་ན་རྒྱ་མི་རིགས་དེ་ཚོ་ལ་ལས་རྒྱུ་འབྲས་ཚེ་སྔ་ཕྱི་ལ་སོགས་པ་ནང་པའི་གཞི་རྩའི་ལྟ་གྲུབ་དེ་ཚོ་འགྲེལ་བཤད་བརྒྱབ་ན། ཁོ་རྒྱུ་མཚན་ཤེས་པའི་དད་པ་ཟེར་བ་དེ་ཡིན་མིན་ཁག་པོ་རེད་དེ། གང་ལྟར་དང་ལེན་བྱེད་ཡ་ལས་སླ་པོ་འདུག་དབྱིན་ཇི་དེ་ཚོ་དེ་དང་ལེན་བྱེད་ཡ་དེ་ཚོ་དཀའ་མོ་འདུག་ད་སྒོམ་རྒྱབ་དེ་འདྲ་ཡིན་ན་སེམས་པ་ལྷོད་ལྷོད་ཆགས་ཡ་དང་། དེ་འདྲའི་གི་ཅིག་དངོས་ཡོད་ཁོས་ཅིག་ཕན་ཐོགས་ཡོད་པ་དེ་ཚོ་དང་ལེན་བྱེད་ཡ་དང་། ལྟ་གྲུབ་ཀྱི་ཐོག་ནས་དབྱིངས་ཚ་བོ་ཡོད་ན་དེ་ཚོའི་ཆ་དེ་དཔེར་ན་སྟོང་པ་ཉིད་རྟེན་འབྲེལ་ཟེར་བ་འདྲ་བོ་དེ་ཚོ་དང་ལེན་བྱེད་ཡ་ལས། ཡང་ཅིག་ག་རེ་ཟེར་དགོས་རེད། ང་ཚོ་སྲོལ་རྒྱུན་ནང་བཞིན་གྱི་ནས་ཡར་འགྲོ་རོགས་བྱེད་ཡ་དེ་འོ་ཙི་ཁག་པོ་རེད་ཤག་ཡིན་ན་ང་ལ་དེ་གི་དབྱིན་ཇི་གི་ནང་པ་གསར་པ་དེ་འདྲའི་སློབ་མ་ཞེ་དྲག་མེད། ང་ཆོས་ཀྱི་དེ་འདྲའི་བླ་མ་རྒན་པ་རྣམས་ཀྱི་སློབ་མ་ཡིན་བཞིན་པ་དེ་ཚོ་ཆོས་པ་ཡག་པོ་ལོ་གསུམ་ཕྱོགས་གསུམ་ལ་སོགས་མཚམས་ཡང་བསྡད་ཚར་རྒྱུ་དེ་འདྲའི་གང་ལ་གང་འཚམ་ང་ངོ་ཤེས་པ་དང་དེ་འདྲའི་འཛིན་གྲྭ་ཁྲིད་ས་སློབ་མ་ཡོང་གི་ཡོད། ད་ཁོང་ཚོ་ཡིན་ན་སྣང་དག་མི་འདུག་ཡང་འཛིན་སྐྱོང་བྱེད་སྟངས་དང་ནམ་རྒྱུན་གྱི་ཅིག་འགྲོ་སྟངས་ཤིག་ཡོད་རེད་བ། དཔེ་ཁྲིད་ཉན་སྟངས་ཅིག་དེ་ལ་དགའ་མོས་བྱེད་སྟངས་མང་པོ་ཅིག་གི་ཁྱོན་ནས་འདྲ་གི་མི་འདུག་དེ་འདི་གི་དེ་ད་ང་ཚོ་ལ་མཚོན་ན་ རྦད་དེ་དཀའ་ངལ་རེད། དཔེར་ན་ང་ཚོ་ནམ་རྒྱུན་ད་ཅིག་ཡི་གེ་གཅིག་བྲིས་སྐད་ཆ་གཅིག་བཤད་པ་ཡིན་ན་བོད་པ་དགའ་ཡ་དེ་རྒྱ་མ་དགའ། རྒྱ་དགའ་ཡ་དེ་ཨིན་ཇི་མ་དགའ། ཚང་མ་དགའ་ཡ་དེ་མཉམ་དུ་ཡོད་མ་རེད། དེ་འདྲའི་འདྲ་བོ་ཞིག་རེད་ཤག་རྦད་དེ་མངོན་སུམ་འདྲ་བོ་ཞིག་རེད་ཤག་ལགས་སོ། ཨ་ནི། ད་རྒྱ་མི་རིགས་ལ་ནང་ཆོས་ངོ་སྤྲོད་བྱེད་མཁན་བླ་མ་མང་པོ་ཡོད་རེད། བོད་ནང་ལ་མང་པོ་ཡོད་རེད། ཕྱི་ལོགས་ན་ཡང་མང་པོ་ཡོད་རེད། དགེ་བའི་བཤེས་གཉེན་མང་པོ་ཡོང་གི་ཡོད་རེད། རྒྱ་མི་རིགས་སྤྱིར་བཏང་སྐུ་མདུན་གྱིས་གསུང་གི་ཡོད་རེད། རྒྱ་མི་རིགས་ཀྱི་ནང་ལ་ནང་ཆོས་ལ་དད་པ་བྱེད་མཁན་གྱི་མི་འབོར་མང་པོ་ཡོད་རེད་གསུང་གི་ཡོད་རེད། དེ་ནང་བཞིན་ང་ཚོས་ནང་ཆོས་འདི་འདྲའི་བྱས་རྒྱ་མི་རིགས་ལ་ངོ་སྤྲོད་བྱས་ནས་ཡོང་དུས་སྐབས་ལ་འདི་གི་ང་ཚོ་བོད་པ་གི་འཐབ་རྩོད་དང་རིག་གཞུང་སྤྱི་ཚོགས་ལ་ཅིག་ཤུགས་རྐྱེན་ལབ་དགོས་རེད་བ། ད་དགེ་སྐྱོན་ན་ག་འདྲའི་འདྲ་བོ་ཅིག་ཡོང་གི་ཡོད་ན། ད་ལྟའི་སྤྱི་ཚོགས་ཀྱི་ཤུགས་རྐྱེན་དཔེ་གསལ་པོ་རེད་བསམ་གྱི་འདུག་ང་ཚོ་གི་སྤྱི་ཚོགས་ཤུགས་རྐྱེན་ཟེར་ཡོང་དུས་ཁོ་རང་ཅིག་ད་དཔེར་ན་འཐབ་རྩོད་ཟེར་བ་ལྟ་བུ་ངོས་གཅིག་རང་ལྟ་ཡ་མ་རེད་བསམ་གྱི་འདུག་རེད་བ། དཔེར་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་ཡིན་ན་དཔེར་ན་རྒྱ་ནག་དེ་ད་ཆབ་སྲིད་ཀྱི་ངོས་ནས་བསམ་བློ་བཏང་ན་མང་གཙོར་གྱུར་བ་ཡིན་ན་ཐག་གཅོད་དེ་མི་མང་གི་ལག་པ་ལ་ཡོད་པའི་སྐད་ཆ་རེད་བ། ད་ང་ཚོ་གི་ཕུགས་རྒྱང་རིང་པོ་བཤད་ན། དེ་ནས་མི་མང་གི་ལྟ་སྟངས་དེ་གི་གནད་དོན་དེ་གལ་ཆེ་ལོས་ག་རེ་ཡིན་པ་དང་དྲང་ཕྱོགས་དང་གདོང་ཕྱོགས་གདེང་འཇོག་ག་རེ་བྱས་པ་དེ་མང་གཙོ་ཟེར་ན་མང་གཙོ་འདྲ་བོ་ཆགས་བསྡད་ཡོད་རེད་བ། ད་དེའི་ངོས་ནས་བསམ་བློ་བཏང་ན་ད་རང་བཞིན་གྱི་ཅིག་བོད་མི་རིགས་ད་དེ་དཔེ་ཕན་ཐོགས་ཆེན་པོ་ཡོད་ས་རེད། ད་ཆུང་ས་ནས་བསམ་བློ་བཏང་ན་ཁྲིན་ཏུའུ་འདྲ་བོ་ཅིག་ཡིན་ན་མན་ཇུ་ཏི་ལ་འདྲ་བོ་ཅིག་ཡིན་ན་དཔེར་ན་བོད་ཀྱི་ཅིག་དེ་གི་ལྷ་ཆེན་ཆོས་རྫི་ད་ལྟ་བོད་པ་ཡོད་རྒྱུ་དེ་འདྲ་རེད་བ། པུའུ་ཅིག་ཡན་ཆད་ཀྱི་དེ་འདྲ་གི་ཁྲོམ་ར་དཔལ་འབྱོར་གྱི་ཁྲོམ་ར་ཅིག་ཡིན་ན་དཔེར་ན་རྒྱ་དེ་ཐང་ག་ཅིག་ཡིན་ན་ག་རེ་ཡིན་ན་རྒྱ་རིགས་ནང་པ་མང་པོ་ཞེ་པོ་ཅིག་ཡོད་པ་དེ་གི་ཁོང་ཚོ་གི་དཔེ་དང་ཁོང་ཚོ་དཔལ་འབྱོར་ཡང་གང་ལ་གང་འཚམ་ཡོད་དེ་གི་དཔེ་དེ་འདྲ་ཕན་ཚུན་འབྲེལ་བ་བྱས་ཨ་ནི་ཁོང་ཚོ་ནང་བྱས་དེ་དགའ་མོས་བྱས་དེ་འདྲ་བྱས་ཡོང་དུས་དེང་སང་། ཐ་ན་དཔལ་འབྱོར་གྱི་ཁྲོམ་རའི་འཁོར་སྐྱོད་རྐྱང་པ་ངོས་ནས་ཡིན་ན་དཔེ་ཤུགས་རྐྱེན་ཆེན་པོ་རེད་ཤག་དེ་འདྲའི་ནམ་རྒྱུན་གྱི་རང་བཞིན་གྱི་ཁོ་རང་ནང་ཆོས་དང་འབྲེལ་བ་ཡོད་ཚར་དུས་དཔེར་ན་ང་འདྲ་བོ་ཡིན་ན་སློབ་མ་ད་རྒྱ་ནག་སྐམ་ས་ལ་དེ་འདྲ་བཟོ་འདྲ་དེ་འདྲ་ད་མང་པོ་ཡོད། སྐྱབས་མགོན་རིན་པོ་ཆེའི་མཚན་གྱི་ད་ང་ཚོ་གི་དངོས་སུ་གསུང་ཕོད་ན་མ་ཕོད་ན་ད་ཕོད་ན་ཅིག་མ་དགའ་བ་བྱེད་མཁན་གཅིག་ཀྱང་མེད། མ་མཐའ་ཡང་སུ་གོ་ར་ཁོང་ཚོ་དེའི་རྒྱུ་མཚན་དུ་ཤེས་ནས་བྲོས་འགྲོ་མཁན་འདྲ་བོ་དེ་འདྲས་མེད་ད། སེམས་ཀྱི་གཏིང་ནས་ག་རེ་དགའ་གི་ཡོད་ན་མེད་མི་ཤེས་ར། ཁ་ཤས་དངོས་གནས་སེམས་ཐག་པ་ནས་དགའ་གི་ཡོད་རེད། ཁ་ཤས་སྤྱིར་བཏང་གི་བོད་པ་དང་ནང་པ་ལ་དཔེ་དགའ་གི་རེད། ད་དེ་བྱེད་ཡོང་བ་ཡིན་ན་ད་ང་ཚོ་གི་ཅིག་ཅིག་དགྲ་ཡིན་ན་གཅིག་ཡིན་ན་མང་མི་ཉན་པ་དང་ནི་གྲོགས་པོ་ཟེར་བ་དེ་གཅིག་ཡིན་ན་མང་དགོས་ཀྱི་ཡོད་དུས་གི་དེ་ང་གཅིག་པུའི་སློབ་མ་ཆགས་འགྲོ་གི་མི་འདུག་ག་ལེ་ག་ལེ་བྱས་ན་ང་ལ་གཅིག་ཤེས་ན་ཁོ་རང་ཁ་ཁ་ཆགས་ནས་འོ་ད་ང་ལས་ལྷག་པ་ཞིག་ཡོད་ནས་འོ་ད་དེའི་མདུན་ནས་སློབ་སྦྱོང་བྱེད་དགོས་ཟེར་འགྲོ་གི་རྒྱ་དེ་ཚོ་ཨ་གསར་ཡང་ཡོད་རེད་བ། ཡིན་ནའང་གཞི་རྩ་དེ་ལྡན་འདུག་གི་འདུག་བ། དེ་ཐུན་མོང་གི་ངོས་ནས་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། དེ་ནས་ད་ངེད་གཉིས་དུས་ཚོད་མང་པོ་མི་འདུག་དེ་ཡིན་ན་དྲི་བ་ཕལ་ཆེར་ཐ་མ་ཆགས་ས་རེད། ལགས་སོ། ད་ཁམ་བུ་སྤྱིར་བཏང་ངེད་གཉིས་སྒང་ནས་གཙོ་བོ་དེ་རྒྱ་མི་རིགས་ལ་ནང་ཆོས་ངོ་སྤྲོད་བྱེད་རྒྱུ་འདིའི་སྐོར་ལ་སྐད་ཆ་བཤད་རེད། ཁྱོད་ཡིན་ན་ཡང་རྒྱ་མི་རིགས་ལ་ནང་ཆོས་ངོ་སྤྲོད་བྱེད་མཁན་གྱི་དགེ་བའི་བཤེས་གཉེན་ཅིག་ཆགས་བསྡད་པ་རེད། ལགས་སོ། ད་ཡིན་ན་ཡང་ང་ཚོ་ནང་ཆོས་ནང་ཆོས་རེད། ཆབ་སྲིད་ཆབ་སྲིད་རེད། འཐབ་རྩོད་འཐབ་རྩོད་རེད་ལབ་ཡ་གི་སྐད་ཆ་དེ་ད་སྐབས་སྐད་ཆ་བཤད་མཁན་ཇེ་མང་འགྲོ་གི་འདུག་ཨ། ལགས་སོ་ལགས་སོ། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཕྱི་ལོགས་ལ་ཆོས་ཚོགས་མང་པོ་ཡོད་རེད། རྒྱ་ལ་དེ་ཚོ་ལ་ཤུགས་རྐྱེན་ཡང་ཡོད་རེད། ནུས་པ་ཡང་ཡོད་རེད། སྐད་ཡིག་སྒང་ནས་ཡིན་ན་འདྲ། སྤྱི་ཚོགས་ཅིག་ཡར་རྒྱས་གཏོང་ཡ་ཡིན་ན་འདྲ། རེད། འདི་ཚོ་སྒང་ལ་འགན་ག་རེ་འཁུར་དགོས་ཀྱི་ཡོད་ན་ད་ལྟ་གི་དུས་ཚོད་འདི་འདྲའི་ཅིག་ལ། ད་དེ་ཁྱེད་རང་གི་དྲི་བ་དེ་དཔེ་ཡག་པོ་འདུག་ཡིན་ན་ཡང་ང་དེ་ལ་བསམ་བློ་མང་པོ་བཏང་ཡིན། དྲང་མོ་བཤད་ན་རེད་བ། ད་ཐད་ཀར་ཆོས་ཚོགས་ཀྱི་ནང་ལ་ཆབ་སྲིད་དང་འབྲེལ་བའི་སློབ་གསོ་སྤྲད་ནས་ཟེར་དགོས་རེད་བ། ད་ཅིག་བོད་ཀྱི་གནད་དོན་འདི་འདྲའི་རེད། དཀའ་ལས་ཡོད་རེད། དེ་འདྲའི་བྱས་ནས་པར་ངོ་རྒོལ་ཡན་ཆད་དུ་མཉམ་ཞུགས་བྱེད་དགོས་རེད་ལབ་ན་ཡང་། སློབ་གསོ་དེ་རྒྱབ་བཞག་ན་མ་ཡོང་བ་ཡང་ཡིན་གྱི་ཡོད་ས་མ་རེད། གང་རེད་ཟེར་ན་ཐའེ་ཝན་ལ་སྔོན་ཆད་བླ་མ་ཅིག་ཡོད་རེད་ད། དགེ་བཤེས་ཅིག་ཡོད་རེད། ད་དེ་དགེ་བཤེས་མཚན་དེ་བརྗེད་སོང་འདུག་ད་ལོ་རྒན་པ་ཅིག་ཡོད། ན་ནིང་ལོ་2-3་སྔོན་གྲོངས་སོང་བ། སྔོན་ཆད་དོན་གཅོད་ཀྱི་ཆོས་དགེ་ཡང་སྔོན་ཆད་གནང་ཡོད་ས་རེད། ད་དེ་ཡོད་རེད། ཁོང་གི་ཆོས་ཚོགས་ཀྱི་སློབ་མ་དེ་ཚོ་ཁོ་ནང་པ་ཡིན་པ་གཅིག་པ་རེད་དེ། གསུམ་བཅུའི་དུས་དྲན་འདྲ་ག་དུས་ཡིན་ན་ཡོང་གི་རེད། ད་རང་ཕར་རྒྱབ་ས་རོགས་ཚུར་རྒྱབ་པ། ང་ཚོ་གཞན་པ་གི་ཆོས་ཚོགས་དེ་གསུམ་བཅུའི་དུས་དྲན་ན་ཡོང་གི་མ་རེད། ཁོ་རང་བཞིན་གྱི་དེ་སློབ་གསོ་ཞིག་དང་འབྲེལ་འདུག་ད་དྲང་མོ་བཤད་དགོས་རེད་བ། ད་དྲང་མོ་སྐད་ཆ་དྲང་མོ་ཡིན་ད། རེད། དེ་ན་ང་རང་སྒེར་གྱི་བྱེད་སྟངས་འདྲ་བོ་དེ་ག་རེ་ཡིན་ཟེར་ན། ང་ད་ལྟ་འབྲེལ་བ་བྱེད་ས་འདྲ་བོ་ཁོ་རྒྱ་ནག་རང་དང་འབྲེལ་དུ་ཡོད་རེད། ཐ་ན་ཛུམ་དང་དེ་ཚོ་དང་ཡིན་ན་མང་ཆེ་བ་དེ་ཁོ་པེ་ཅིན་ལ་སོགས་པ་ཚང་མ་ན་མཉམ་ཞུགས་བྱེད་ཀྱི་ཡོད་རེད། དེ་འདྲ་ཡོད་དུས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཁོང་ཚོ་ཡང་འགན་ཅིག་འཁུར་དགོས་རེད། ང་ལ་ཡིད་ཆེས་བྱེད་ཀྱི་ཡོད་རེད་བ། ཁོ་ཆོས་རང་གི་ཐོག་ནས་བཤད། རིག་གཞུང་རང་བཤད། དེ་ཞོར་ནས་ག་ལེ་ག་ལེ་བྱས་ནས་ཁོང་ཚོ་ལ་ནི་དངོས་ཡོད་གནས་ཚུལ་ད་ཧ་གོ་ཡ་ཙམ་ཞིག་འབད་བརྩོན་བྱས་ནས། གཞན་པ་དེ་ཚོ་དཔེར་ན་ང་དེ་རིང་གསུམ་བཅུའི་དུས་དྲན་སོགས་སང་ཉིན་ངས་ཁྱེད་རང་ཚོ་ལ་ཅིག་བྱེད་ཀྱི་ལབ་ན་ད་གཉིས་ཀ་མཉམ་དུ་ཡོང་གི་མི་འདུག་བ། དེ་ནི་ཁོང་ཚོ་དོགས་པ་ཅིག་དེ་ནི་ཤེས། ཁོང་ཚོ་དངོས་གནས་ཀྱི་དེ་འདྲའི་རྒྱུ་མང་པོ་ཡོད་རེད། ཕྱི་ལོགས་ནས་ང་ཚོ་ལ་འབྲེལ་བ་བྱས་ཕར་སོང་ནས་རྒྱ་ནག་གི་ཁོང་ཚོ་ལ་བཀག་ཉར་དང་རྙོག་དྲ་བཤད་པ་མང་པོ་རྒྱ་རིགས་མང་པོ་ཐུག་གི་ཡོད་ག་ལགས་སོ་ལགས་སོ། དེ་འདྲ་ཡིན་དུས་དེ་ཚོ་ལ་ངས་ད་ང་ཚོ་ཕ་ཡུལ་གྱི་ཆེད་དུ་ང་ཚོ་གཟབ་གཟབ་བྱེད་ཡ་ཅིག་བ། རེད། དེ་ནང་བཞིན་གྱི་བྱེད་སྟངས་ཀྱི་ཆ་ནས་གཟབ་གཟབ་བྱེད་ཀྱི་ཡོད། ཡ། མ་གཏོགས་ལག་ལེན་གྱི་ཆ་ནས་ཕལ་ཆེར་ཁྱེད་རང་གིས་ཟེར་བ་ནང་བཞིན་འགན་ཅིག་འཁུར་རེད། ཡིན་ན་འགན་འཁུར་སྟངས་མ་འདྲ་རེད་བ། ད་ཆོས་དང་རིག་གཞུང་ལ་རང་བཞིན་གྱི་དགའ་འོང་ན་དེ་ནི། རེད། ཆོས་དང་རིག་གཞུང་གནས་ས་གི་ཁོར་ཡུག་ཅིག་དགོས་ཀྱི་ཡོད་ར། དེ་རེད། ཁོར་ཡུག་དེ་ད་འཐབ་རྩོད་ད་ཆབ་སྲིད་བཤད་ན་མ་བཤད་ན་དེ་ཆགས་བསྡད་ཡོད་ར། རེད་རེད་རེད་རེད། ལགས་སོ་ལགས་སོ། ཨ་ནི་ཁམ་བུ་དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་དངོས་སུ་ཕེབས་པ་བཀའ་དྲིན་ཆེ་ཞུ་གི་ ལགས་སོ་ལགས་སོ། སོ། ད་ཨ་རིའི་རླུང་འཕྲིན་ཁང་དང་ཁྱད་པར་དུ་ང་ཚོ་ད་དྲ་ཐོག་ནས་མང་པོ་ཞིག་ང་ཚོ་གླེང་མོལ་དང་ཚང་མ་མཉམ་ཞུགས་ཅིག་ཚར་རེད། ད་དངོས་ཡོད་གནས་ཚུལ་དེ་རིང་སྡིངས་ཆའི་ཐོག་ལ་དངོས་སུ་མཉམ་འཛོམས་བྱུང་ནས་ཟེར་དགོས་རེད་བ། ལགས་སོ་ལགས་སོ། གླེང་མོལ་ལ་ཡོང་ཐུབ་པ་དགའ་བོ་བྱུང་། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།